ད་ལྟ་ཞུ་ཡས་ཅིག་ལ་ནི་གང་ཡིན་ཟེར་ན་ད་ལྟ་ང་ད་ཁུ་ཁུ་དུ་བ་ལས་དེབ་ད་དེ་འདྲ་སྤྲད་ཡ་ཕྱིན་ཡ་མ་བྱེད་དུས་ཙམ་པ་ལ་ཁ་ཤས་ཀྱིས་སྙིང་རྗེ་པར་དེ་རྐྱང་བ་ནི་མ་རྒྱག་རོགས་བྱེད་ཟེར་དུས་ཨ་ནི་དེ་པར་རྒྱག་པས་ན་ཁོ་རང་ཚོ་ཁ་ཤས་ཡང་ཉི་མ་གཞན་པ་དུ་བ་བླུགས་དེ་འདྲ་བྱས་ནས་ཁོ་རང་ཚོ་ཕ་ཡུལ་ཁག་རོགས་བྱས་དེ་འདྲ་ཡིན་དུས་ཙམ་པ་ལ་ཡང་ཁ་ཤས་ཀྱིས་ཐོག་ནས་ཡང་འགྲིག་གི་ཡོད་ས་མ་རེད་བ། དེ་ཡིན་དུས་ཙམ་པ་ལ་བླུགས་ཡ་ད་100%ཡིན་སེམས་ཁྲལ་རྩ་བ་ནས་མ་གནང་ཞེས་འདུག་བ། ཁོང་ཚོ་མི་ཡིན་དེ་ལ་བླུགས་དགོས་རེད་མ་གཏོགས་མི་གཞན་པ་འདྲ་མ་འདྲ་ཁྱད་མཚར་དེ་འདྲ་བླུགས་པ་ཡིན་ན་ང་ཚོའི་བོད་རྩ་དོན་ཐོག་ལ་ཞེ་པོ་ཅིག་གནོད་ཡ་ཉེན་ཁ་ཡོད་རེད། མི་འདི་འདྲ་བོ་ཅིག་ལ་བླུགས་དགོས་རེད་ཟེར་ནས་ལབ་མཁན་རྐྱང་རྐྱང་རེད་ཤག་ཨ་ནི་པར་དུ་བ་ལ་ང་འདུག་སེ་མ་འདུག་སྐད་ཆ་ཉན་བསྡད་ཡོད་རེད། ཁ་ཤས་ཁ་ཤས་ཀྱིས་འདུག་ཨོ་བློ་སེང་སྙན་གྲགས་བླུགས་དགོས་ད། དངོས་གནས་བླུགས་དགོས་ད། དཀོན་མཆོག་གསུམ་འདུག་ལྟ་དུས་ཁོ་རང་ལྟ་ད་ག་འདྲས་འདུག་དངོས་གནས་ཁོ་རང་བླུགས་དགོས་ད། མི་བཟང་པོ་ཅིག་རེད་ཤག་ཟེར་འདི་འདྲ་བཤད་མཁན་ཁོ་རང་པར་དུ་ཁ་ཤས་ཡང་ཕར་ཚུར་སྐད་ཆ་བཤད་བསྡད་འདུག་ངས་པར་དུ་བ་དེ་ཉན་འགྲོ་གི་ཡོད་རེད། དངོས་གནས་100%དངོས་གནས་མང་པོ་ཅིག་ཁྱབ་འགྲོ་འདུག་དངོས་གནས་ཡག་པོ་ཞེ་དྲག་བྱུང་། དཔེ་དགའ་པོ་བྱུང་། དངོས་གནས་ད་ལྟས་ཟེར་ནི་ཁོང་གི་མིང་ཁོ་རང་ག་ལ་ཏོག་ཙམ་ཡག་མ་འདུག་ཁོ་རང་ཚོ་དེ་དོན་ར་བྱས་ཡག་མ་དེ་འདྲ་མི་ཡག་པོ་རེད། མི་དངོས་གནས་ད་སྔོན་མ་ཕྱག་ལས་མང་པོ་གནང་ཚར་རེད། དེ་འདྲ་འདྲ་བོ་བཤད་མཁན་འདྲ་བོ་རྐྱང་རྐྱང་བྱས་པར་ང་ཡག་མ་འགྲོ་དུས་ཙམ་པ་ད་འདི་འདྲ་བོ་ཁོང་ད་གོ་དུས་ཙམ་ང་ཏོག་ཙམ་མ་བསྡད་ཀྱི་རེད། ཨ་ནི་ཅིག་ད་ཧ་གོ་མེད་དུ་འདིར་ཁོ་རང་ཚོ་སྐད་ཆ་དེ་ལས་བཤད་ཀྱི་འདུག་བ། དཔེ་མ་སྲིད་དགའ་བོ་ཞེ་དྲག་བྱུང་སོང་ནས། ད་འདི་ཡིན་དུས་ཙམ་པ་ད་ལན་དངོས་གནས་ཤུགས་ཆེན་པོ་ཞིག་ཐེབས་ས་རེད། སྣང་དག་རྩ་བ་ནས་མི་འདུག་ཨ་ནི་གལ་སྲིད་དངོས་གནས་ཡག་པོ་ཅིག་བྱུང་པ་ཡིན་ན་ཨ་ནི་ཁོང་གིས་ཏན་ཏན་ཅིག་ག་རེ་ཡིན་ནའི་ཅིག་བོད་ཀྱི་མཐའ་དོན་ཐོག་ལ་ཡ་100%ཕན་ཐོགས་ལས་ཀ་ཅིག་བྱེད་ཐུབ་ཀྱི་རེད། ངེད་ཀྱིས་ཧ་གོ་ཡོད། ང་རང་གིས་ཡིད་ཆེས་ཡོད། མི་དེ་འདྲ་ལ་ང་དཀོན་མཆོག་གསུམ་100%ཡིད་ཆེས་ཡོད། ཨ་ནི་ཁོང་གི་བཀའ་དང་གཞི་གསུམ་གྱི་སྒྲུབ་པའི་གི་ཕྱག་ལས་གནང་མཁན་ཏན་ཏན་ཅིག་ཆགས་བསྡད་པ་རེད། འོ་དེ་ཡིན་དུས་ཙམ་པ་ཚང་མས་ད་ག་ནང་བཞིན་ནི་ཤུགས་རྒྱག་རོགས་གནང་ཞུ་ཡ་ཡོད་ནས། གང་ལྟར་ག་རེ་ཡིན་མིན་ནས་འགྲོ་ས་དེ་ཆུ་ནས་ནོར་ཡོད་མ་རེད། དེ་ཡིན་དུས་ཚང་མ་ལྷན་རྒྱས་ཨ་ནི་ཤུགས་རྒྱག་རོགས་གནང་ཞུས་ནས་ང་རང་ཚོ་ཁ་ཚིག་ཐོག་རུག་རུག་ལ་ཕྱིན་ནས་སྐད་ཆ་དེ་བཤད་ཡོད། ཁོ་རང་ཚོས་ད་ག་རང་འབད་བརྩོན་གྱིས་བཤད་ཀྱི་འདུག་ཏག་ཏག་100%རེད། རྡོབ་རྡོབ་རང་གི་ནོར་ཡོད་མ་རེད་ཟེར་བཤད་ཀྱི་འདུག་ཁོས་ང་ལ། ཁོ་ཚོ་མི་འདི་ཚོ་གིས་ང་ལ་འདི་འདྲ་བཤད་ཀྱི་འདུག་རེད་བ། དེ་ཁོ་རང་ངའི་འགྲོ་ས་འདི་ཚོ་ཚང་མས་ཀྱིས་འདི་འདྲ་བཤད་འདུག་ང་དཔེ་མ་སྲིད་དགའ་བོ་བྱུང་ཟེར་ནས་ཅིག་ཁྱེད་ནི་འགྲོ་དུས་ཙམ་པ་ལ་སོ་སོ་པྲའུ་ཌི་རེད་ཅིག་ཁོ་ཚོ་དཔུང་པ་ཡར་བཀྱག་འགྲོ་ཡ་རེད་ཟེར་ནས་དགའ་བོ་རེད་ཟེར་ནས། འདི་ནི་ཁོ་རང་པར་འདུག་ཟེར་ནས་དེབ་ནས་སྐྱོན་བཤད་རེད་བ། དཔེ་མ་སྲིད་ག་ཡིན་འདི་མི་བཟང་འདོད་ཁོ་རང་ལ་ཁག་ཁག་རེད་འདུག་པར་མཐོང་ཡོང་དུས་མི་བཟང་ལོས་ཁོ་རང་བརྗོད་ར། མི་ངས་ཁ་ཤས་པར་འདུག་མཐོང་ཡོང་དུས་དཔེ་ཀོ་དང་འདུག་མཐོང་ཡོང་དུས་ཙམ་པ་ལ་ཁོང་ཚོས་མི་བཟང་པོ་དང་མི་ཡག་པོ་ཡིན་མིན་ནམ་ས་སྤྱོད་ལམ་ག་འདྲ་ཡིན་མིན་ནམ་ས་སོ་སོ་གི་གཤིས་ཀ་དེ་ག་འདྲ་ཡིན་མིན་ཁ་ཤས་འདུག་ཟེར་ནས་ཁོ་རང་པར་བལྟས་ནས་ཁོ་རང་ཁ་ཤས་ཧ་གོ་བར་དང་མི་ཁ་ཤས་ངན་པ་དེ་ཚོ་འོ་འདི་ནས་ཞིག་བྱས་ནས་དེ་དང་དུས་ཚོད་དེ་ལས་དེ་འདྲའི་འདྲ་བོ་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙང་དཔེ་མ་སྲིད་དགའ་བོ་ཞེ་དྲག་བྱུང་། ད་འདི་ལ་ཞིག་མིའི་གནས་ཚུལ་འདི་འདྲ་འདི་འདྲ་བཤད་དུས་ཙམ་ང་ནི་དཔེ་སྐྱིད་པོ་འདུག་འོ་ནས་ཡར་མར་འགྲོ་དུས་ཙམ་པ་ལས་འོ་ནས་མི་བར་གད་མོ་ཚེ་ཚེ་ར་བྱས། འོ་ནས་ད་ལན་ཁོ་རང་གི་འགྲོ་ས་དེ་ནོར་མི་འདུག་ཟེར་ནས་ཁོ་རང་ཚོའི་ཐུགས་ལ་དེ་འདྲ་དྲན་འདུག་ཨ། དཔེ་མ་སྲིད་དགའ་བོ་བྱུང་། ང་ལས་ང་རང་འགྲོ་དུས་ཙམ་པ་ལས་དཔེ་དཔུང་པ་ཡར་བཀྱག་འགྲོ་ཡ་འདུག་ནས་དགའ་བོ་ཞེ་དྲག་བྱུང་། དེ་ཡིན་དུས་ཨ་ནི་ད་ལན་དེ་དེ་ལ་ཡང་འོ་ནས་100%ད་ཚང་མས་ཤུགས་རྒྱབ་གནང་གི་འདུག་དེ་ཡིན་དུས་ཙམ་པ་ལ་ནི་བཀའ་ཟུར་བློ་བཟང་སྙན་གྲགས་ལགས་ལ་ཡང་ཨ་ནི་ད་ལན་གྱི་འོ་ནས་གནས་ཚུལ་དེ་ལ་ཡང་ཡག་པོ་ཡོང་བ་ཅིག་གི་སྨོན་ལམ་ཡོད། དེ་ནས་ཞིག་100%ཤོར་བྱས་ཅིག་གི་སྨོན་ལམ་ཞིག་བསྟན་གྱི་ཡིན། དེ་ཡིན་དུས་ཙང་ཨ་ནི་ད་མཐའ་མ་དེ་ལ་ང་ཚོ་ག་འདྲ་ཡིན་མིན་ཅིག་ཧ་གོ་དགོས་རེད་བ། འོ་འདུག་སེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།